རྣམ་པ་ཚོ་ཚང་མ་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངས་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཀྱི་གསང་བའི་ཨང་གྲངས་དྲན་པ་བརྗེད་ཟིན་པ་དེ་སླར་གསོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཁྱེད་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་ཡ་ཡིན། ཐབས་ལམ་འདི་ནི་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཆ་ཚང་ལ་འགྲོ་གི་མ་རེད། གལ་སྲིད་རང་གི་ལོག་ཨིན་གྱི་ལིང་དེ་iCloud་ལ་མཐུད་ཡོད་པ་ཡིན་ན་ད་དེ་ཕལ་ཆེར་འགྲོ་གི་མ་རེད། དེ་ཐུགས་ལ་བཞག་རོགས་གནང་། འོ་ཡ། དང་ཐོག་འདི་ང་ཚོ་གློག་ཀླད་འདི་ཤཊ་ཌའུན་བྱེད་དགོས་རེད། ཤཊ་ཌའུན་བྱེད་པ་ལ་ཡ་པ་ཝར་བ་ཊན་འདི་མནན་ནས་བསྡད་པ་ཡིན་ན་འདུག་སེ་ཤཊ་ཌའུན་ཆགས་ཀྱི་རེད། འདི་གཟིགས་དང་། ཤཊ་ཌའུན་ཆགས་ཚར་རེད། དེ་ནས་ང་ཚོ་ག་རེ་དོ་སྣང་བྱེད་དགོས་རེད་ལབ་ན། ཨ་ནི་ཀི་བོཌ་སྒང་ནས་ཀོ་མན་ཌི་ཀི། R་ཀི། པ་ཝར་ཀི་གསུམ་དེ་མནན་ནས་བསྡད་དགོས་རེད། དེ་མནན་བསྡད་དང་ནི་ཀམ་པུ་ཊར་དེ་ཡར་ཁ་ཕྱེ་གི་རེད། འདུག་སེ་སྒྲ་ཅིག་གོ་གི་འདུག་སྒྲ་དེ་གོ་བ་དང་པ་ཝར་ཀི་དེ་གློད་བཞག་ན་འགྲིག་གི་རེད། ཡིན་ན་ཡང་ཀོ་མན་ཌི་ཀི་དང་R་ཀི་མནན་མནན་པ་ཞུ་དགོས་རེད། དུས་ཚོད་ཏོག་ཙམ་ཅིག་འགོར་གྱི་རེད་དེ། མཛུ་གུ་གཉིས་དེ་གློད་ཡ་ཡོད་མ་རེད། མནན་ཏེ་བསྡད་དགོས་རེད། དེ་ནས་གློག་ཀླད་དེ་འདུག་སེ་བྱས་ནས་ག་ལེ་ག་ལེ་ཁ་ཕྱེ་བྱས་ཨ་ནི་སྒམ་གཅིག་ཁ་ཕྱེ་གི་རེད། སྒམ་དེ་འདུག་སེ་ཁ་ཕྱེ་བ་དང་མཛུ་གུ་གཉིས་དེ་གློད་བཞག་ན་འགྲིག་གི་རེད། དེ་ནས་ང་ཚོ་ག་རེ་བྱེད་དགོས་རེད། དེ་ཝིན་ཌོ་སི་ཀི་ར། ཝིན་ཌོ་སི་ར། དེ་ནས་ཡུ་ཊི་ལི་ཊིས་ལབ་ཡ་ཞིག་འདུག་དེ་ལ་འགྲོ་དགོས་རེད། དེ་ནས་དེའི་འོག་ལ་ཡ་ཊར་མི་ནལ་ལབ་ཡ་ཞིག་འདུག་འོ་དེ་ཊར་མི་ནལ་དེ་ཁ་ཕྱེ་དགོས་རེད། ཊར་མི་ནལ་དེ་ཁ་ཕྱེ་དུས་འདུག་སེ་ཁ་ཕྱེ་དུས་ཙམ་པ་ལ་ཡ་ང་ཚོ་ག་རེ་བྱེད་དགོས་རེད། དེའི་ནང་ལོགས་ལ་ཡ་Reset Password་ལབ་ནས་མནན་དགོས་རེད། སི་ཀི་རིན་གྱི་གདོང་ལ་Reset Password་འདུག་དེ་མནན། དེ་མནན་ཚར་གཞུག་གུ་ཀི་བོཌ་སྒང་ནས་ཨེན་ཊར་མནན་དགོས་རེད། ཨེན་ཊར་མནན་ཚར་གཞུག་གུ་དེ་ལ་ཡ་ང་ཚོ་དེ་བོག་སི་གསར་པ་ཅིག་ཁ་ཕྱེ་གི་རེད། བོག་སི་གསར་པ་དེ་ག་རེ་བྱས་ལབ་པ་ཡིན་ན་ང་ཚོས་ཀྱི་ཨ་ནི་གསང་བའི་ཨང་གྲངས་གསར་པ་བླུག་ཡས་ཀྱི་སྒམ་དེ་ཁ་ཕྱེ་གི་རེད། སོང་ཙང་དེའི་ནང་ལོགས་ལ་སོ་སོ་གི་གསང་བའི་ཨང་གྲངས་གསར་པ་དེ་བྲིས་དགོས་རེད། གསང་བའི་ཨང་གྲངས་རྙིང་པ་དེ་ད་ལྟ་འབྲེལ་བ་ཆགས་ཀྱི་ཡོད་མ་རེད། གསང་བའི་ཨང་གྲངས་རྙིང་པ་གཏོར་ཚར་རེད། དྲན་པ་བརྗེད་བརྗེད་དེ་ར། དེ་ནས་མར་ནེག་སི་མནན་དགོས་རེད། དེ་རིང་ངེད་ཀྱི་དེ་བི་ཌི་ཡོ་དེ་ཡག་པོ་ཆགས་མི་འདུག་གང་ཡིན་ཟེར་ན་ངས་མོ་བེལ་ནས་ལག་པ་གཅིག་གིས་མོ་བེལ་ཟིན་བསྡད་ཡོད་ར། དེ་ནས་དེ་ཚང་མ་སྒོ་བརྒྱབ། དེ་ནས་ང་ཚོ་གློག་ཀླད་དེ་རི་སི་ཊར་ཊི་བྱེད་དགོས་རེད། རི་སི་ཊར་ཊི་བྱེད་ཡ་ཏོག་ཙམ་འགོར་གྱི་འདུག་ར། འདི་རྗེས་ལ་ཡང་ང་ཚོའི་པ་སི་པོར་ཊི་བྲིས་ཡ་ཡང་བསྐྱར་སླེབས་ཀྱི་རེད། འདི་པ་སི་པོར་ཊི་བྲིས་སའི་ནང་ལོགས་ལ་ད་ལྟ་ཁྱོད་རང་གིས་པ་སི་པོར་ཊི་གསར་པ་ཅིག་བཟོས་ཡིན་པ། འོ་འདི་བླུགས་བཞག་ན་འགྲིག་གི་རེད། འདི་ནང་བླུགས། ཨ་ནི་ཨེན་ཊར་མནན་དང་ནང་ལོགས་འཛུལ་འགྲོ་གི་རེད། དེ་རིང་ད་ག་ཙམ་ཡིན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།